ཐོག་མར་དྲ་བརྙན་གྱི་གླེང་མོལ་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་གི་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ང་རིག་ལྡན་སྒྲོལ་མ་ཡིན། 1959འི་ལོ་ལ་ཡང་བོད་མི་ཚོ་རྒྱ་གར་ནང་ལ་བཙན་བྱོལ་ལ་ཡོང་དགོས་བྱུང་བའི་རྗེས་ལ། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་རོགས་སྐྱོར་གྱི་འོག་ལ་བོད་མིའི་འདུས་སྡོད་གཞིས་ཆགས་གསར་འཛུགས་གནང་བ་དང་། རིམ་པས་སྐབས་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་གི་ལམ་སྟོན་འོག་སྐྱབས་བཅོལ་བོད་མིའི་སྤྱི་ཚོགས་དང་དཔལ་འབྱོར་ཡར་རྒྱས་བཏང་གནང་བའི་ཐོག་ནས་བོད་པའི་གཞིས་ཆགས་ཁག་མུ་མཐུད་ཡུན་གནས་ཡོང་ཐབས་ཀྱི་དམིགས་ཡུལ་གཙོ་བཟུང་གནང་བྱས། མཉམ་འབྲེལ་དང་མཉམ་ལས་ཟེར་ཡ་གི་སྒྲིག་འཛུགས་1963དེ་བ་ནས་དབུ་འཛུགས་གནང་ཡོད་རེད། ད་ལྟའི་སྐབས་འདི་ལ་ཡང་རྒྱ་གར་གྱི་མངའ་སྡེ་ཁག་དགུའི་ནང་ལ་ཁྲིམས་མཐུན་དེབ་སྐྱེལ་གནང་བའི་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་15ཡོད་པ་དང་། མཉམ་འབྲེལ་དེ་ཚོས་གཞིས་ཆགས་སོ་སོའི་དགོས་མཁོ་ལ་ཡང་གཞིགས་པའི་ཞིང་ལས་དང་རིག་གཞུང་སྲུང་སྐྱོབ། གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་གསར་འཚོལ་དང་། མ་ཤེས་བདག་པོ་དང་བོད་མིའི་མང་ཚོགས་ལ་ཡང་དཔལ་འབྱོར་གྱི་རོགས་རམ་སོགས་གནང་ཡག་གི་ལས་དོན་འདྲ་མིན་མང་པོ་ཞིག་གནང་བཞིན་ཡོད་རེད། དེ་ནས་རིམ་བཞིན་མཉམ་འབྲེལ་ཚང་མ་མཉམ་མཐུན་གྱི་ཐོག་ནས་ལས་དོན་གནང་ཐུབ་པའི་སྒྲིག་འཛུགས་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ཡང་གཟིགས་བྱས། སྐབས་དེའི་བཙན་བྱོལ་བོད་གཞུང་གི་ལམ་སྟོན་འོག་ལ་2005ལོ་ལ་ཡང་བོད་མིའི་སྤྱི་མཐུན་མཉམ་འབྲེལ་ཟེར་ཡ་གི་སྒྲིག་འཛུགས་དེ་ཁྲིམས་མཐུན་དེབ་སྐྱེལ་གནང་བཞག་སྒྲིག་འཛུགས་འདི་དེབ་སྐྱེལ་གནང་བྱས་ད་ཆ་ལོ་8ལྷག་ཙམ་ཞིག་འགྲོ་གི་འདུག་ད་ཆ་རྒྱ་གར་ནང་ལ་ཡོད་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ལས་ཁུངས་མ་ལག་ཁག་གི་ནང་ལ་ཡང་ལས་བྱེད་170ལྷག་ཡོད་པ་དང་། སྒྲིག་འཛུགས་དེའི་འོག་ལ་རྒྱ་གར་ནང་གི་བོད་པའི་མཉམ་འབྲེལ་ཁག་15ཙམ་ཞིག་འདུག་བོད་མིའི་སྤྱི་མཐུན་མཉམ་འབྲེལ་བཙུགས་གནང་བྱས་ད་ལྟ་བར་དུ་ཡར་རྒྱས་ག་ག་ཚོད་བྱུང་ཡོད་མེད་དང་། འབྱུང་འགྱུར་གྱི་འཆར་གཞི་ག་རེ་ལག་བསྟར་གནང་རྩིས་ཡོད་མེད་སོགས་ཀྱི་སྐོར་ལ་ཡང་ཨ་རིའི་ནང་ཚོང་ལས་སྐོར་སྐྱོད་ལ་ཕེབས་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་དང་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ང་ཚོའི་རླུང་འཕྲིན་ཁང་ལ་ཡང་ད་རེས་དུས་ཚོད་བཏོན་གནང་བྱས་ནས་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་ཚོའི་གི་ད་ལྟའི་འདི་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྒྲིག་འཛུགས་འདི་སྐོར་ལ་ངས་ད་ལྟ་གོང་ལ་ཡང་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཡོད། ད་འདི་ལས་བརྒལ་བ་འདི་ད་ང་རང་ཚོ་ལྷན་དུ་ད་ལྟ་གྲོས་མོལ་ཞུས་བྱས་ནས་ད་དུང་གསན་ཡ་ཡོད་རེད། འདི་འདྲ་ཡོང་དུས་སྤྱི་མཐུན་མཉམ་འབྲེལ་དེ་བཙུགས་གནང་བྱས་ལོ་8ཙམ་ཞིག་འགྲོ་གི་འདུག་ལོ་8དེ་གི་བར་དུ་ལ་ཡ་རྣམ་པ་ཚོས་ཀྱི་ཅིག་ད་བོད་པའི་གཞིས་ཆགས་ཁག་ནང་ལ་ཡོད་པའི་མཉམ་འབྲེལ་དེ་ག་ལ་ཡ་ཕན་ཐོགས་ཡོད་པའི་ཕྱག་ལས་ག་རེ་ཞིག་གནང་ཐུབ་ཡོད་ན། ལགས་འོང་། ད་བོད་མི་སྤྱི་མཐུན་མཉམ་འབྲེལ་དེ་ཐོག་མར་2005ལོ་ལ་སྐབས་དེ་དུས་བཀའ་ཤག་གི་སྲིད་བྱུས་ཅིག་ཐོག་ནས་རྒྱ་གར་གཞུང་ཁྲིམས་མཐུན་དེ་དེབ་སྐྱེལ་བྱས་ཡོད་རེད། དེ་ནས་2007ཙམ་ནས་ད་ལྟ་དཔལ་འབྱོར་སྒེར་བདག་ཅན་བསྒྱུར་བ་དང་སྟབས་བསྟུན་ནས་རྡ་ས་བོད་ཀྱི་མགྲོན་ཁང་རེད། ད་ལྟ་སྒང་ཏོག་བོད་ཀྱི་མགྲོན་ཁང་། ལྡི་ལི་ཕྱིར་ཚོང་ཁང་སྔོན་མ་ད་ལྟ་དཔལ་འབྱོར་ལས་ཁུངས་དང་ནང་སྲིད་འཛིན་སྐྱོང་བྱས་བསྡད་པའི་སྡེ་ཚན་གསུམ་དེ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་ལ་ཚུར་ཤུགས་ཟེར་ད་ཉོས་པ་རེད། དེ་ནས་ལས་གཞི་འདི་ཐོག་མར་འགོ་བཙུགས་ནས་ཚོང་འབྲེལ་བྱས་བསྡད་པ་རེད། དེ་ནས་ང་ཚོ་2011ལོ་ལ་སྦེང་ལོར་ལ་ཡ་ད་ལྟ་བོད་ཀྱི་ཁྲོམ་ར་Tibet Mall ཟེར་མཁན་ཞིག་བཙུགས་བྱས་འདི་ནང་ལ་བོད་པ་མི་ཚང་30ཙམ་ཞིག་གིས་ཚོང་ལས་བྱེད་སའི་རྟེན་གཞི་ཅིག་འདིའི་ནང་ལ་ཤུགས་ཆེ་དེ་ད་ཅིག་ལྷམ་གོག་དང་ཇོ་ལག་དང་གོས་ལོག་རིགས་རེད། འདི་ནང་ནས་ཅིག་ཡང་བོད་པའི་ཨེམ་ཆི་ཅིག་གིས་སྨན་ཁང་དང་བོད་སྨན་སྨན་ཁང་རེད། དེ་ནས་ཡང་བོད་པའི་གཞོན་སྐྱེས་ཅིག་གིས་སྐྲ་བཟོ་མཛེས་བཟོ་གི་དེ་ལས་གཞི་ཅིག་བྱས། འདིའི་ཐོག་ཁ་ལ་བོད་མི་སྤྱི་མཐུན་མཉམ་འབྲེལ་རང་གིས་ད་ལྟ་བོད་པའི་དངོས་ཆས་རིགས་བཙོང་ས་Tibet Emporium ལབ་ཅིག་དང་མགྲོན་ཁང་ཟ་ཁང་འདི་ནང་ལ་ཅིག་འགྲིམ་འགྲུལ་བྱེད་ཡ་གཙོས་པའི་གི་ཅིག་Western Union དངུལ་བརྗེ་ལེན་བྱས་དེ་འདྲའི་སྡེ་ཚན་ཡོད་པའི་ད་ཅིག་ཁྲོམ་ར་ཅིག་འདུག་འགོ་བཙུགས་ཡོད་རེད། དེ་ནས་ང་ཚོ་སྦེལ་ཀོབ་ལ་ཡ་མ་རྐན་ཉོ་ཚོང་གི་ལས་གཞི་ཅིག་སྒོར་མོ་འབུམ་250ཡས་མས་ཀྱི་ཞིང་པ་ཚོར་མ་རྐན་ཉོས་བྱས་ང་ཚོ་དོ་ཁང་ནང་བཞག་ཟླ་བ་དྲུག་བདུན་རྗེས་ལ་མ་རྐན་ཡར་གོང་འཕར་བའི་སྐབས་ཕྱི་གི་བཟོ་གྲྭ་ཆེ་ཁག་རེད། ཕྱི་རྒྱལ་བཙོང་མཁན་རེད། དེ་ཚོ་ལ་བཙོང་བྱས་འདི་འདྲའི་གི་ཡང་ལས་གཞི་ཅིག་ལས་གཞི་གཉིས་འགོ་བརྩམས་ཡོད་ཞུ་བ་ཡིན། ད་ལྟ་ཉེ་ཆར་ང་ཚོ་སྦེང་ལོར་ལ་ཡ་བོད་མིའི་སྡོད་ཁང་བདེ་སྐྱིད་ཁང་གསར་ཟེར་འདི་འདྲས་ཅིག་ཁང་མིག་ཟེར་བ་རེད། ད་ཅིག་མི་ཚང་65བསྡད་ས་ཡོད་མཁན་དེ་འདྲས་ང་ཚོ་ལས་གཞི་ཅིག་འདུག་བརྩམས་བསྡད་ཡོད། འདིའི་ཐོག་ལ་ཡིན་པ་ན་ད་ལྟ་ལས་གཞི་འདི་ནང་ད་ཅིག་དེབ་འགོད་བྱས་ཏེ་འགྲོ་བཞིན་པ་ཡིན། འདི་ནས་ང་ཚོ་ལས་གཞི་ཁག་ཅིག་ད་ལྟ་ད་དྲ་རྒྱའི་ལམ་ནས་ཅ་ལག་ཉོ་ཡག་Tibet E-Shop ཟེར་ཡ་དང་ཅིག་ཡང་མ་འོངས་པ་ཅིག་མཉམ་འབྲེལ་དངུལ་ཁང་རེད། འདི་ནང་བཞིན་གྱི་ད་ལྟ་ཅིག་ཡང་དྲ་རྒྱའི་ལམ་ནས་ཅིག་ལས་ཀ་བྱེད་ཡག་Tibet Infotech Solutions ལ་དེ་འདྲའི་གི་ལས་གཞི་གསར་པ་རིགས་ཅིག་ཡོད། རྩ་བའི་སྤྱིར་བཏང་མཉམ་འབྲེལ་སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས་མཉམ་འབྲེལ་ཚོ་ད་ཅིག་རོགས་སྐྱོར་སྡེ་ཚན་གྱི་ལས་གཞི་ཅིག་ཡོད་རེད། དེའི་ནང་ནས་ད་གལ་ཆེ་ཅིག་ག་རེ་ཡོད་ཟེར་ན། ལོ་རེར་ང་ཚོ་ཚོགས་འདུ་ཚོགས་བྱས། སྔོན་མ་ནས་མཉམ་འབྲེལ་སོ་སོ་ཚོ་ནི་འཛིན་སྐྱོང་བྱས་བྱས་ནས་གཅིག་གཅིག་གཅིག་ལ་ཡ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ཕྱིས་སུ་ང་ཚོ་དེ་ལོ་རེ་ཚོགས་འདུ་རེ་ཚོགས་བྱས་ཨ་ནི་མཉམ་འབྲེལ་གཅིག་གཅིག་ལ་ཡ་ཨ་ནི་གཅིག་གི་བསམ་ཚུལ་བརྗེ་ལེན་རེད། ཨ་ནི་གཅིག་དེ་སྡེ་ཚན་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད། ད་གཅིག་གྲུབ་རྟགས་ཟེར་བ་རེད། ཆུ་གི་ལས་གཞི་རེད། དེ་ནས་སྤོས་བཟོས་ཐུག་པ་བཟོས་དེ་འདྲའི་ལས་གཞི་འདྲ་བོ་འདྲ་བོ་ཡོད་རེད། ད་དེ་མ་རྒན་ཞིང་པ་ཚོ་ལ་ཨ་ནི་གཅིག་དེ་སོན་དེ་ལུད་ཚུར་ཉོས་བྱས་ནས་ཡང་བགོ་འགྲེམས་བྱེད་ཡ་རེད། ཊེག་ཊར་ཟེར་འདྲ་བོ་འདྲ་བོ་ཡོད། དེ་ཚོ་ནང་སྡེ་ཚན་གྱོང་གུན་འགྲོ་མཁན་ཚོ་གིས་ནི་ཁེ་བཟང་ཡོང་མཁན་ཚོ་ལ་གཅིག་གཅིག་དེ་ཨ་ནི་བསླབ་བྱ་ལམ་སྟོན་གནང་ཡ་དང་དེ་འདྲ་བྱས་ནས་གཅིག་ཡར་རྒྱས་ཡག་པོ་འགྲོ་གི་འདུག་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་མཉམ་འབྲེལ་15འི་ནང་ལོ་གཅིག་ལ་ཨ་ནི་གཅིག་ཚོང་འགྲེམས་འདི་སྒོར་མོ་ས་ཡ་1000ལྷག་ཟེར་གི་འདུག་ཟེར་ནི་ཚོང་འབྲེལ་བྱས་བསྡད་ཀྱི་ཡོད་རེད། ལགས་རེད། ད་གཞིས་ཆགས་ཁག་གི་ནང་ལ་ཡ་དེ་སྔ་ཡིན་ན་ད་མཉམ་འབྲེལ་གྱི་ལམ་ལུགས་འདི་བཙུགས་གནང་ནས་ཅིག་ད་ལོ་50ལྷག་ཡག་ཅིག་འགྲོ་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་མཉམ་འབྲེལ་སོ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 ་ཨ་ནི་སྒེར་ངོས་ནས་ཨ་ནི་ཅིག་ད་ཚོང་ལས་གནང་བ་ཡིན་ན་ཚོང་ལས་འདི་ད་ག་ཚོད་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཀྱི་མེད་དུས། ཨ་ནི་ང་རང་ཚོའི་གི་དེའི་ད་མཉམ་འབྲེལ་སྒྲིག་འཛུགས་ཆེ་ཅིག་གི་འོག་ལ་ཡ་གཞན་པ་དེ་གས་དེ་དེའི་ཁྱབ་འོག་ལ་བཟོས་གནང་བྱས་ཨ་ནི་འདུག་སེ་བྱས་བྱས་ཕར་ཕྱི་ལོགས་ལ་ཚོང་འབྲེལ་གནང་ཡ། ཨ་ནི་དེ་ནས་ཡང་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་ཡ། ད་ག་ནང་བཞིན་ཅིག་མཉམ་འབྲེལ་གྱི་ལས་དོན་གྱི་ནང་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་ད་ཟབ་སྦྱོང་གནང་ཡ་རེད་པ། ད་དེ་ནང་བཞིན་དེང་སང་གི་གནས་སྟངས་དེ་ཅིག་སྤྱི་ཚོགས་ནང་ལ་འགྱུར་འགྲོས་ཆེན་པོ་ཅིག་འགྲོ་གི་ཡོད་དུས། ཨ་ནི་བོད་པའི་གཞིས་ཆགས་ཁག་དེ་གས་དེ་རེད་པ། ད་གནས་མ་གནས་ཀྱི་དཀའ་ངལ་ཅིག་ད་མི་མང་པོ་ཅིག་གི་ཐུགས་ལ་ཡ་ཚོར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཨ་ནི་ད་ལྟའི་ད་སྒྲིག་འཛུགས་དེ་གི་འགན་འཛིན་གྱི་ཐུགས་འགན་བཞེས་པ་ནས་བྱས་ནས་རེད་པ། གཞིས་ཆགས་དེ་སྲ་བརྟན་གནས་ཐུབ་ཡས་ཀྱི་ཐབས་ཤེས་དེ་འདྲས་ཕན་ཐོགས་ཡོད་པའི་ཕྱག་ལས་ག་རེ་རེ་ཅིག་གནང་ཡོད་ན་གཞིས་ཆགས་ལ། ལགས་རེད། ད་ད་ལྟ་ང་ཚོའི་གི་འགན་གཙོ་བོ་འདི་ད་ལྟ་འདི་འཁེལ་བ་རེད། ད་མཉམ་འབྲེལ་ཚོ་དང་པོ་ཚགས་ཚུད་པོ་དགོས་འདུག་མཉམ་འབྲེལ་ཚོ་གི་བདག་པོ་ཟེར་ནས་འདྲ། ད་བདག་པོ་འདི་མི་མང་ཆགས་བསྡད་ཡོད་རེད། འདི་བྱེད་དུས་ཀྱི་མཉམ་འབྲེལ་འདི་སྔོན་མ་སྐབས་གཅིག་ལ་གྱོང་གུན་མང་པོ་འགྲོ་དུས་སྒང་ལ་ཨ་ནི་རང་བཞིན་གྱི་མི་མང་ལ་ཡ་གཅིག་ཌི་བི་ཌེན་ཞུ་དགོས་རེད་པ། ཁེ་བཟང་བགོ་འགྲེམས་བྱེད་ཡག་དེ་འདྲའི་ལ་ད་རག་ཡ་ཕར་བཞག་སྟེ་ཨ་ནི་དེ་ལས་གཞི་མང་པོ་བརྩམས་ཐུབ་ཀྱི་ཡོད་མ་རེད། ད་ཕྱིས་སུ་ག་རེ་ཞུ་དགོས་ཟེར་ན། དཔེར་ན་ཟླ་ཉིན་ལོ་འགྲོ་བ་ཡིན་ན་ང་ཚོ་མཉམ་འབྲེལ་15ཚང་མ་ཁེ་བཟང་ནང་འགྲོ་བཞིན་ལོ་རེར་ཡོད་ནི་ཟླ་ཉིན་གཞེས་ཉིན་འདུག་པ་ཡིན་ན་ང་ཚོ་མཉམ་འབྲེལ་གཉིས་གྱོང་གུན་རེད། གཞན་13ཁེ་བཟང་འགྲོ་བཞིན་ལོ་རེར་འབུམ་200ཙམ་འདུག་སེ་ཁེ་བཟང་བཟོས་བཞིན། འདི་གི་ཕྱོགས་གཅིག་ནས་ནི་ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་15%གཙང་ཁེར་15%འདུག་ཕུལ་བསྡད་ཡོད་རེད། འདི་གི་ཡ་ཕྲན་བུ་ཐུགས་ཕན་གསོས་ཡོང་གི་རེད། འདི་ནང་བཞིན་གྱི་ཁེ་བཟང་ག་ཚོད་ཡོང་བ་འདི་ད་ཤེས་ལྡན་མི་མང་ལ་ཡ་བགོ་འགྲེམས་བྱེད་ཀྱི་ཡོད་རེད། དེ་ཚོ་བྱེད་དུས་ད་ང་ཚོ་མཉམ་འབྲེལ་དེ་ཚགས་ཚུད་པོ་བཟོ་ཡའི་ང་ཚོ་ལས་འགན་གཙོ་བོ་གཅིག་ཆགས་ཡོད་རེད། དེ་ཚོ་ནང་དེ་བཞིན་རིང་ལ་གསུངས་པ་ནང་བཞིན་ང་ཚོའི་གི་རྩིས་པ་དེ་ཚོ་ཟབ་སྦྱོང་སྤྲད་ཡ་རེད། ཡང་ལས་བྱེད་གསར་པ་འཛུལ་མཁན་ཟབ་སྦྱོང་སྤྲད་ཡ་རེད། འདི་ནང་བཞིན་གྱི་དེ་འགན་འཛིན་ལྷན་ཚོགས་ཟབ་སྦྱོང་སྤྲད་ཡ་རེད། འདི་ནས་ང་ཚོ་ལས་གཞི་གཉིས་པ་དེ་ང་ཚོ་སྤྱི་མཐུན་མཉམ་འབྲེལ་རང་གི་ཡང་སྡེ་ཚན་གསར་པ་དེ་འདྲ་བཙུགས་ནས་ད་ལྟ་ང་ཚོའི་ད་ལྟ་BPO call center ཟེར་བ་རེད། ང་ཚོ་Tibet Infotech Solution འདིའི་ནང་ནས་ང་ཚོས་མི་ལ་ཡ་ལས་ཀ་སྤྲོད་ཡ་ཐབས་ཚུལ་བྱེད་ཡ་རེད། འདི་ནང་བཞིན་ང་ཚོས་ད་ཅིག་བོད་པའི་སྤྱི་ཚོགས་ནང་ཚོང་པ་ཚོ་ཡར་རྒྱས་བཏང་ཡ་དེ་འདྲ་ང་ཚོའི་མཉམ་འབྲེལ་ནང་ད་ང་ཚོ་སྔོན་མ་ཡིན་ན་ང་ཚོ་གཞིས་ཆགས་ཐོག་མ་བཙུགས་ཡོང་དུས་ཚང་མ་ཞིང་པ་རེད། ཞིང་པ་རང་མ་གཏོགས་དམིགས་བསལ་ལས་ཀ་ཞེ་དྲག་རྒྱ་ཆེན་པོ་བྱེད་ས་ཟེར་ཡོད་མ་རེད། མིའི་ཤེས་ཡོན་དེ་ག་རེ་ཐོན་དཀའ་ངལ་ཞིག་ཡོད་རེད། དེ་ནས་ང་ཚོ་གྲུབ་རྟགས་དེ་འདྲ་དེ་བཙུགས་རེད། ད་ཕྱིས་སུ་ཡང་ཅིག་མི་མང་ནང་ལ་ཡང་ང་ཚོ་དེ་ཅིག་སྐད་ཡིག་འདྲ་བོ་དེ་ཤེས་དུས་གང་སོ་ཊར་བཙོང་མཁན་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་རེད། དེ་འདྲ་སོང་ཙང་ང་ཚོའི་མཉམ་འབྲེལ་ངོས་ནས་ཅིག་མི་མང་ཞིང་པ་དང་སོ་ཊར་བཙོང་མཁན་གཉིས་ལོ་རེ་རེ་ཡ་འབུམ་1200མར་བུ་ལོན་བཏང་གི་ཡོད་རེད། དེ་ཚོ་ད་དངུལ་དགོས་མཁན་ཚོ་ལ་ཡ་དེ་འདྲའི་ལས་གཞི་ཡོད་རེད། འདི་ནང་བཞིན་གྱི་དེ་འདྲ་ཅིག་ད་གཞིས་ཆགས་ནང་ལ་ཡང་ཅིག་ཚོང་ལས་ཙག་ཙིག་རྒྱབ་མཁན་ལབ་དགོས་རེད་པ། ད་ཚོང་ཁང་ད་ལྟའི་ཆ་ལ་ཡ་ཚོང་ཁང་150བཟོས་ཀྱི་རེད། ང་ཚོ་མཉམ་འབྲེལ་གྱི་ནི་ཁྲོམ་ར་དེ་འདྲ་བཙུགས་བྱས་ནས་མི་མང་ལ་ཡ་ཁང་གླ་བཏང་བྱས་ཁེ་བོ་ལ་ཡ། འདི་ནང་ལ་ནི་མི་མང་ཚོས་ཀྱི་ད་ཅིག་ཟ་ཁང་བཙུགས་ཡ་ཚོང་ཁང་བཙུགས་ཡ་རེད། དེ་འདྲའི་སྐྲ་བཟོ་དང་མཛེས་བཟོ་དང་དེ་འདྲའི་གི་ནི་ཅིག་ཡང་ཅིག་འགྲིམ་འགྲུལ་ཁང་རེད། དེ་འདྲ་ཅ་ལག་བཙོང་ས་ག་རེ་འདི་འདྲའི་གི་ཚོང་འབྲེལ་བྱས་ནས་ང་ཚོ་དེ་དཔལ་འབྱོར་འདུ་འགོད་ལས་གཞི་བྱས་བསྡད་ཡོད་རེད་ཞུ་ཡིན། ལགས་རེད། ད་དེ་ནས་རྒྱ་གར་ནང་ལ་ཡ་ད་ལྟ་ག་ཞུ་དགོས་རེད། ད་མཉམ་འབྲེལ་གྱི་ལམ་ལུགས་དེ་ཤུགས་ཆེན་པོ་རེད་པ། དེ་འདྲ་ཡིན་དུས་ད་ང་རང་ཚོའི་ད་ལྟ་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་ཨ་ནི་རྒྱ་གར་གྱི་ད་གཞུང་འབྲེལ་གྱི་ཐོག་ནས་དེབ་སྐྱེལ་ཅིག་གནང་བཞག་ཡོད་དུས། ད་འདུག་སེ་བྱས་བྱས་མཉམ་འབྲེལ་15ཅིག་རྣམ་པ་ཚོའི་གི་ཁྱབ་ཁོངས་འོག་ལ་ཡོད་རེད། དེའི་ནང་གི་མ་ཤེར་བདག་པོ་དེ་གས་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཨ་ནི་རོགས་པ་ག་རེ་གནང་ཐུབ་ཀྱི་ཡོད་རེད། ལགས་རེད། ད་འདི་ལ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཁྱབ་ཁོངས་ལ་ཡ་མ་ཤེར་བདག་པོ་རང་24000ཙམ་ཞིག་ཡོད་རེད། ཨ་ནི་འདིའི་གི་འདོད་སྦྱིན་ནང་དངུལ་ཚང་མ་བརྩིས་ཡོང་དུས་རྒྱ་གར་ནང་ལ་ཡ་ཨ་ནི་བོད་མི་6000རེ་གྲངས་ཅིག་ཨ་ནི་ཐད་ཀར་དུ་འབྲེལ་བ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་འདིའི་ནང་ལ་ང་ཚོ་ད་ཅི་གོང་གསུངས་པ་ནང་བཞིན་མཉམ་འབྲེལ་འདི་ཨ་ནི་རྒྱ་གར་གཞུང་གི་ཁྲིམས་མཐུན་དེབ་སྐྱེལ་སོང་ཙང་རྒྱ་གར་གཞུང་གི་ཨ་ནི་མཉམ་འབྲེལ་གྱི་ཚོགས་མི་ཚོ་ཟེར་བ་རེད། ད་མི་མང་ལ་ཡ་ཨ་ནི་ རོགས་སྐྱོར་མང་པོ་ཅིག་མཉམ་འབྲེལ་བརྒྱུད་ནས་གནང་གི་ཡོད་རེད། རྒྱ་གར་ནས་ཡིན་པ་ཡིན་ན་མཉམ་འབྲེལ་ཚོགས་པ་འབུམ་6་ཡོད་ལབ་ཀྱི་ཡོད་རེད། མཉམ་འབྲེལ་ཚོགས་པ་གི་ཚོགས་མི་ད་རྒྱ་གར་ནང་ལ་མི་གསུམ་ཡོད་ན་གཅིག་མཉམ་འབྲེལ་ཚོགས་པ་ཚོགས་མི་ཆགས་བསྡད་ཡོད་རེད། མི་ས་ཡ་350་ཙམ་ཞིག་ཡོད་ལབ་ཀྱི་ཡོད་རེད་རྒྱ་གར་ནང་ལ། དེ་འདྲ་སོང་ཙང་རྒྱ་གར་གཞུང་གིས་ལྷག་པར་དུ་ཨ་ནི་ཞིང་པ་ཚོ་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཐོབ་ཐང་ག་འདྲ་ཞིག་ཡིན་པ་འདི་མཉམ་འབྲེལ་བརྒྱུད་གནང་གི་ཡོད་རེད། དཔེར་ན་ཟླ་ཉིན་ལོ་ཡིན་པ་ཡིན་ན་ཀར་ནཱ་ཊ་ཀ་ནང་ལ་ཡ་ང་ཚོ་ད་ལྟ་ད་མངའ་སྡེ་ཆེ་ཤོས་ནང་ལ་ཨ་ནི་བོད་པའི་གཞིས་ཆགས་ཡོད་མངའ་སྡེ་ཆེ་ཤོས་ནང་ལ་ཨ་ནི་སྟོན་ཉེས་བརྩིས་པ་རེད། Drought declare དང་། དེའི་སྐབས་ལ་ཡིན་པ་ཡིན་ན་ད་ང་ཚོའི་ཡ་ཀར་ནཱ་ཊ་ཀ་གཞུང་ལ་ཡ་ཞུས་བྱས་ནས་ཨ་ནི་ང་ཚོ་ད་ལྟ་བོད་པ་མི་ཚང་3000་ཙམ་ཞིག་ཡོད་རེད་ཀར་ནཱ་ཊ་ཀ་ནང་ལ་ཡ། དེ་ཚོ་ཆེད་དུ་ཨ་ནི་ཅིག་སྟོན་ཉེས་གུན་གསབ་ཟེར་བ་རེད། ད་ཅིག་ཞིང་འབུལ་ཆག་ཡང་ཟེར་བ་རེད། དེ་འདྲས་ད་ལྟ་འབུམ་400་ཙམ་ཞིག་འདུག་ཟེར་ནས་ཐོབ་བསྡད་ཡོད། ད་འདི་ང་ཚོ་ད་ཞིང་པ་ཚོ་ལ་ཡ་ཅིག་སྒོར་མོ་སྟོང་ཕྲག་10་ནས་25་བར་དུ་ཐོབ་ཀྱི་ཡོད་རེད། མི་ཚང་རེ་རེ་ལ་ཡ། འདུག་ཟེར་ནས་ད་རིང་མིན་ང་ཚོ་ད་ལྟ་འདི་ཐོབ་ནས་བགོ་འགྲེམས་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ལགས་ལགས། ད་དེ་ནས་ད་ཞིང་ལས་ཀྱི་ཐོག་ལ་ཡང་ང་རང་ཚོས་ད་རོགས་རམ་གནང་ཕྱོགས་ད་ཅི་གཅིག་གསུངས་སོང་། བོད་པའི་ཞིང་པ་ཚོའི་རྩ་ནས་ད་ལྟ་ད་ཨ་ཤོམ་ཚོས་གཟིགས་བྱས་ནས་ཕྱི་ལོགས་ལ་ཕར་བཙོང་ཡག་ཐབས་ཤེས་གནང་ཡག་ད་སྔོན་མ་ཡིན་ན་རྒྱ་གར་གྱི་ཚོང་པ་འདི་ཚོས་ཡོང་བྱས་བོད་པའི་རྩ་ནས་ཨ་ནི་ད་ལྟ་ཐོན་སྐྱེད་དེ་གས་དེ་ཉོས་འདུག་ཚོང་འགྲེམས་བྱེད་དུས་དེའི་ཐོག་ལ་ཡང་སྐབས་སྐབས་ལ་ཡང་གོང་ཚད་ཡག་པོ་མ་རག་པའི་གི་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་ལ། ཡང་སྐབས་གཅིག་ལ་ཅིག་ད་ཨ་ཤོམ་འདི་ཚོ་རྒྱུན་རིང་པོ་ཨ་ནི་ཡར་བཀག་བཞག་དུས་བཀག་འཇུག་བརྒྱབ་བྱས་བཞག་དུས་དེ་སྐམ་ཕྱིན་པའི་གི་གནས་ཚུལ་དེ་འདྲ་བྱས་ལྗིད་ཁོག་ཉུང་རུ་ཕྱིན་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་ང་རང་ཚོའི་ངོས་ནས་བོད་པའི་ཞིང་པ་ཚོའི་རྩ་ནས་སྟོན་ཐོག་ཚུར་གཟིགས་དུས་ཚོང་པ་གཞན་པ་དང་འགྲན་བསྡུར་གནང་ནས་ཁོང་ཚོ་ལ་ཡང་ཕན་ཐོགས་ཆེ་བ་གནང་ཐུབ་ཀྱི་ཡོད་རེད་པས། ལགས་རེད། འདི་ང་ཚོས་ག་རེ་བྱེད་དགོས་ཟེར་ན། ད་ལྟའི་ཆ་ལ་ང་ཚོའི་མཉམ་འབྲེལ་གྱི་ལོ་རེར་ཧ་ལམ་འབུམ་1000་ལྷག་ཙམ་གྱི་འདི་ཞིང་པའི་མ་རྐན་ཚུར་ཉོ་གི་ཡོད་རེད། འདི་ད་འདི་ནང་ཤུགས་ཆེ་དེ་ང་ཚོས་ཤེལ་དམ་རང་གི་མ་རྐན་ཚུར་ཉོས་བྱས། འདི་ག་རེ་ཡོད་ཟེར་ན། ད་དཔེར་ན་ཞིང་པ་གཅིག་གི་མ་རྐན་སྟོན་ཐོག་འདི་ནི་འདི་སྒེར་པ་གཅིག་ལ་བཙོང་བ་ཡིན་ན། ནི་སྒེར་པ་བཙོང་བ་ན་མཐའ་མ་ཁོ་རང་འདི་ཨ་ནི་སྒོར་མོ་བརྒྱ་ཆ་50་60་ག་ཚོད་ཁེ་བཟང་རག་ནས་ཁོ་རང་འཁྱེར་འགྲོ་གི་རེད། ད་ང་ཚོས་མཉམ་འབྲེལ་བཙོང་བཞག་རྒྱུ་འདི་མ་འོངས་པ་ཁེ་བཟང་རག་པའི་སྐབས་ལ་ཡ་ཁེ་བཟང་གི་བརྒྱ་ཆ་ཤུགས་ཆེན་པོ་དོ་བདག་རང་ལ་མར་ཞིང་པ་ཚོ་ལ་མར་བགོ་འགྲེམས་བྱེད་དགོས་རེད། ད་ག་རང་ཐད་ཀར། ད་འདི་གཅིག་ཚོགས་མི་སྤྱི་ཡོངས་ལ་མ་ཡིན་པ་ཡ་མཉམ་འབྲེལ་ལ་མ་རྐན་བཙོང་མཁན་གྱི་ནི་ཤེལ་དམ་སུ་ཡིན་པ་ནི་འདི་ཚོ་ལ་ཡིན་ན་མར་ཁེ་བཟང་དེ་མར་ཐད་ཀར་བགོ་འགྲེམས་བྱས་ནས་འདི་འདྲ་བྱས་ནས་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། ད་ལྟ་ག་ཉིད་ད་མཉམ་འབྲེལ་བཙོང་བཞག་པའི་མ་རྐན་འདི་ཁོ་གཞུག་མ་ཁེ་བཟང་ཆེན་པོ་ཞིག་རག་ཡོད་ན་ཨ་ནི་ཞིང་པ་ལ་ཁེ་བཟང་ཆེ། གྱོང་རག་ཡོད་ན་ཡང་མཉམ་འབྲེལ་གྱིས་འཁྱེར་ནས་འདི་འདྲས་ཀྱི་ཨ་ནི་ལས་གཞི་བརྩམ་དགོས་རེད། ལགས་རེད། ལགས་རེད། ད་རྣམ་པ་ཚོའི་སྒྲིག་འཛུགས་འདི་ཚོང་ལས་ཀྱི་སྡེ་ཚན་ཅིག་ཡིན་དུས་དེའི་ལོ་གཅིག་གི་ཅིག་ཚོང་ལས་ཁེ་འབོར་ཞུ་ནའི་རེད། ཡང་ཚོང་ལས་ཀྱི་ཅིག་བསྡོམས་འབོར་དེ་ག་ག་ཚོད་ཅིག་ཡིན་ན། ད་ད་ལོ་2013-14་ལོ་ལ་ཡ་ད་ལྟ་ང་ཚོ་སྒོར་མོ་ས་ཡ་1000་། བརྒྱ་མེད་བཅུ་མེད་4་ཟེར་བཞིན་ད་ལོའི་ལོ་དེ་ཚོང་འབོར་དེ། ཟླ་ཉིན་འགྲོ་ཡིན་ན་ང་ཚོ་ཁེ་བཟང་སྒོར་མོ་འབུམ་200་འདུག་ཟེར་ནས་བྱུང་ཡོད་རེད། ང་ཚོ་སྤྱི་མཐུན་མཉམ་འབྲེལ་ནང་སྤྱི་བཏང་མཉམ་འབྲེལ་དང་མཉམ་འབྲེལ་15་ནང་ལ་ཡ་སྡེ་ཚན་150་ཡོད་རེད། ལས་གཞི། ལས་གཞི་འདྲ་མིན་ད་ཅིག་20་རྩ་གྲངས་ཤིག་ང་ཚོ་བྱེད་ཀྱི་ཡོད་རེད། ཚོང་ལས་སྣ་མིན་སྣ་ཚོགས། ད་འདི་ཤུགས་ཆེ་དེ་ག་རེ་ཟེར་ན་ང་ཚོ་གཞིས་ཆགས་གཞིས་མི་ཚོ་གི་དགོས་མཁོ་གཞིར་བཟུང་བྱས་ནས་གཞིས་མི་ཚོ་ཐད་ཀར་འབྲེལ་བ་ཡོང་མཁན་ལས་གཞི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བར་སྐབས་ཅིག་ད་སྤྱི་མཐུན་མཉམ་འབྲེལ་ཡིན་པ་ན་ཡང་ཅིག་རྒྱལ་ས་ཆེ་ལ་ཡ་འདི་ཚོང་ལས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནས་ད་འདི་ཚོ་ཡང་ཅིག་བོད་པ་རང་ལ་ཡ་མཐུན་རྐྱེན་བསྐྲུན་དགོས་རེད། དཔེར་ན་བདེ་སྐྱིད་ཁང་གསར་དང་ང་ཚོ་བོད་མི་སྡོད་ཁང་ཡིན་པ་ན་བོད་པ་རང་ལ་ཡ་འབྲེལ་ཡ་དང་དེ་འདྲ་ཡང་ལས་གཞི་བརྩམ་དགོས་རེད། ལགས་རེད། ད་ད་རེས་འདུག་སེ་ང་རང་ཚོ་ཡོ་རོབ་ལ་ཡ་སྐོར་སྐྱོད་ཐད་ཚར་བ་རེད། ད་ད་ལྟ་ཨ་མི་རི་ཀ་ལ་ཕེབས་ཀྱི་ཡོད་རེད། ཡོ་རོབ་སྐོར་སྐྱོད་ཐད་པའི་སྐབས་དུས་ད་ཅིག་གི་དེའི་ཁུལ་ལ་ཡོད་པའི་བོད་རིགས་ཚོའི་མཉམ་དུ་ད་ལྟའི་ལས་གཞི་དེ་ཚོའི་སྐོར་ལ་ཡ་བཀའ་མོལ་གནང་དུས་རེད་པ། ཅིག་བདེ་སྐྱིད་ཁང་གསར་འཛུགས་སྐྲུན་གནང་ཡ་རེད། ད་ད་ག་ནང་བཞིན་ཡང་ལས་འཆར་གཞན་པ་ཡོད་རེད། དེ་ཚོའི་ནང་ལ་ཡ་བོད་པས་ཅིག་གི་མ་རྩ་བཙུགས་ཡ་གི་འདོད་པ་ར་ཅིག་ཆེ་ལོས་ག་ག་ཚོད་ཞིག་འདུག་ལགས་རེད། ད་ང་ཚོ་བར་སྐབས་གཅིག་ནས་ད་བོད་པ་མང་པོ་ཞིག་ཕྱི་རྒྱལ་ལ་ཡ་སླེབས་བསྡད་ཡོད་རེད། ཨ་ནི་རྩ་བའི་ཚོ་ཕྱི་རྒྱལ་ནང་ཚང་མ་ཤུགས་ཆེ་ད་ཅིག་གི་ལས་ཀ་བྱས་ནས་ཨ་ནི་འཚོ་བ་རང་སྐྱོང་གནང་བསྡད་ཡོད་རེད། ཨ་ནི་ཡིན་ནའི་དངུལ་ད་ག་ལ་ད་ཁྲལ་མཐུན་པའི་ཡོད་པ་འདི་ནང་ལ་ཕྱི་རྒྱལ་ལ་ཡ་སྐྱེད་ཀ་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ད་ཚོང་ལས་སྡེ་ཚན་བཙུགས་འདུག་ཨ་ནི་འདི་ཡང་ད་ཅིག་ཚོགས་མི་ཚང་མ་བོད་པ་རང་བྱས་ཨ་ནི་ཚོང་བརྒྱབ་ནས་དཔལ་འབྱོར་དེ་ཡར་རྒྱས་གཏང་དགོས་ཀྱི་འདུག་དེ་འདྲ་ཞུས་འདུག་སྤྱིར་བཏང་རྩ་བའི་བྱེད་སྟངས་ཁ་སང་ཡུ་རོབ་ནང་དུ་ང་ད་ལྟ་ང་ཚོ་ལྡི་ལི་ལ་ཡ་ཕྱི་ཚོང་ཁང་ཞིག་ཡོད་རེད། འདིའི་གི་ཨ་ནི་ཅ་ལག་མང་པོ་ཅིག་ད་ལྟ་ཉོ་མཁན་ཟེར་བ་རེད་པ། ད་ཡུ་རོབ་ཀྱི་ ཚོང་པ་ཁག་ཅིག་ཉོ་གི་ཡོད་རེད། ང་ཚོ་ཁོང་རང་ཚོ་མཉམ་དུ་ཅིག་ཐུག་བྱས་ཁོང་ཚོ་མཉམ་དུ་འབྲེལ་བ་བྱུང་། དེ་ནང་བཞིན་ད་ལྟ་ཡུ་རོབ་དང་ཨ་རིའི་ནང་དེ་འདྲའི་ང་ཚོ་ཚོང་ལས་སྡེ་ཚན་བཙུགས་བྱས་ནི་མ་འོངས་པ་ལ་ཡ་ཚོང་རྒྱབ་བྱས་ནི་དཔལ་འབྱོར་སྤྱི་ཚོགས་དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་འདུག་དེ་འདྲ་ཞུས་འདུག་ད་དེ་ཚོ་ནང་ལ་ཡ་རྩ་བའི་སྤྱིར་བཏང་ཅིག་བྱེད་དགོས་རེད་ཟེར་མཁན་ཤུགས་ཆེན་པོ་འདུག་ད་ཁ་ཤས་ནི་དེ་ཤུགས་ཆེན་པོ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར། དངུལ་འབོར་གྱི་ལས་གཞི་ཤུགས་ཆེན་པོ་བརྩམ་དགོས་ལབ། ཁ་ཤས་ཀྱིས་ནི་མ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་དང་ད་འབྲེལ་བ་ཡོད་མཁན་གྱི་ནི་དངོས་ཆས་ཡོད་རེད་བ། དེའི་ཐོག་ལ་ནི་ཤུགས་རྒྱབ་དགོས་འདུག་དེ་ཤུགས་རྒྱབ་པ་ནི་རང་བཞིན་མ་གི་རྒྱ་གར་ལ་ཡང་ང་ཚོ་གཞིས་ཆགས་ཁག་ལ་ནི་དེ་ཚོ་གི་བཟོ་གྲྭ་ཆུང་ཆུང་དེ་འདྲ་བཙུགས་བྱེད་དུས་ནི་གཅིག་ཕན་གཅིག་གྲོགས་དེ་ལ་ཡང་དཔལ་འབྱོར་བཟོས་པ་གང་ཞིག་ལ་ནི་རྒྱ་གར་ནང་ལ་ཡོད་མཁན་ཚོ་ལ་ནི་གཅིག་བཟོ་གྲྭ་ཆུང་ཆུང་བཙུགས་བྱས་ཡང་གཅིག་དཔལ་འབྱོར་ཡར་རྒྱས་ལ་བཏང་ཐུབ་ས། ད་དེ་འདྲ་གཅིག་བསམ་ཚུལ་སྣ་ཚོགས་ཤིག་འདུག་ད་བྱས་ཙང་ད་ང་ཚོ་ངས་ད་ལྟ་དེ་གི་བསམ་ཚུལ་མང་པོ་ཞིག་བསྡུས་བྱས་ནས་ནི་ངས་མཐའ་མའི་ད་མ་འོངས་པ་ལ་ཡ་ག་འདྲ་ར་བྱེད་དགོས་འདུག་ད་ང་ཚོ་གཞིས་ཆགས་ང་ཚོ་རྒྱ་གར་ལ་ཡིན་པ་ནི་ད་ཐོག་མར་བཙན་བྱོལ་སླེབས་ཚེ་ད་བཞིན་གོང་གསུངས་པ་ནང་བཞིན་མཉམ་འབྲེལ་སྒྲིག་འཛུགས་ཀྱི་ངོས་ནས་ནི་གཅིག་དཔལ་འབྱོར་ཡར་རྒྱས་བཏང་ཡ་རེད། དེ་ནང་བཞིན་ད་གཅིག་མི་མང་པོ་ཅིག་ལ་ཡ་ལས་ཀ་ད་ལས་ཀ་འཐབ་རྩོད་བྱས་ཏེ་གལ་ཆེན་པོ་ཞིག་རེད། སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ད་གཞིས་ཆགས་སྲ་བརྟན་བྱེད་དགོས་རེད། དེ་ཐོག་ལ་ཡིན་གཅིག་ཕན་ཐོགས་ཤུགས་ཆེན་པོ་བསྒྲུབས་ཡོད་རེད། དེ་འདྲ་སོང་ཙང་ད་ནུབ་ཕྱོགས་ནང་ལ་ཡང་ལས་གཞི་དེ་འདྲ་ཞིག་ག་འདྲ་བརྩམས་ཐུབ་ཀྱི་འདུག་དེའི་སྐོར་བསམ་ཚུལ་བསྡུ་ལེན་ཞུ་གི་ཡོད། ལགས་རེད། ད་བོད་པའི་གཞིས་ཆགས་ཁག་རེད། བོད་པ་འདུས་སྡོད་ཡོད་སའི་གི་ས་གནས་ཁག་གི་ནང་ལ་ཡང་བོད་པའི་ལག་ཤེས་ཐོན་སྐྱེད་བྱས་བཞག་པའི་དངོས་རྫས་དེ་ཚོ་ཨ་ནི་གཅིག་གི་ཕྱི་ལོགས་ལ་ཡང་ག་འདྲས་བཙོང་གནང་གི་ཡོད་མེད་རེད་བ། དེའི་ཐོག་ལ་ཁེ་བཟང་ཏོག་ཙམ་ཅིག་དྲག་ག་རག་ན་བོད་པ་ཚོ་ལ་ཡང་ཕན་ཐོགས་ག་འདྲ་ཡོང་དེ་འདྲ་གི་ཐོག་ལ་ཡང་དགོངས་པ་བཞེས་ཀྱི་ཡོད་དུས། ད་རྒྱ་གར་ལུང་པ་དེ་སྤྱིར་བཏང་གཅིག་གི་སྲིང་བལ་གྱི་རས་ཆས་ཀྱི་ཐོན་སྐྱེད་ཀྱི་ཐོག་ལ་ཡང་དངོས་གནས་དཔེ་ཡོངས་གྲགས་ར་ཅིག་རེད་བ། དེ་འདྲ་ཡིན་དུས་ང་རང་ཚོའི་གི་ཕ་ནས་ཚོང་འགྲེམས་གནང་ཡག་གི་ཅ་ལག་ནང་ལ་ཡ་ཨ་ནི་སྲིང་བལ་གྱིས་བཟོས་བཞག་པའི་གི་རས་ཆའི་རིགས་དེ་འདྲ་གི་ཐོག་ལ་དགོངས་བཞེས་གནང་ཡོད་རེད་པས། ཚོང་སྒྱུར་གནང་ཡག་ལགས་རེད། ད་སྤྱིར་བཏང་ང་ཚོ་དེ་ཕྱོགས་གཅིག་ནས་ག་རེ་ཟེར་ན་ང་ཚོ་ད་བོད་པའི་གི་ད་ལྟ་ཅིག་གི་རིག་གཞུང་དང་འབྲེལ་བའི་གི་ཐོན་རྫས་རིགས་རེད། འདི་ནང་ཆོས་དང་འབྲེལ་བའི་གི་དངོས་ཆས་རིགས་རེད། འདི་ཚོ་རིགས་ད་ནུབ་ཕྱོགས་ལ་ཡ་བཙོང་བསྡད་པ་ང་ཚོས་གི་ད་ལྟ་འགྲེལ་བཤད་རྒྱབ་པ་ཡིན་ན་ཅིག་ད་ལྟ་ཕྲན་བུ་ཡོད་རེད་ཟེར་འདི་ཚོང་ཅིག་ད་ལྟ་འགྲོ་བསྡད་ཡོད་རེད། ད་འདི་ཚོ་རིགས་ད་ལྟ་ག་རེ་ཟེར་ན་ཤུགས་ཆེ་དེ་ནི་རྒྱ་གར་དང་བལ་ཡུལ་ཚུར་འཁྱེར་ཡོང་དུས་སྒང་གནམ་ཐོག་ཀྱང་འཁྱེར་ཡོང་དུས་སྒང་ལ་ཡ་ཨ་ནི། དག་ལ་གོང་ཆེན་པོ་ནས། ལའོ་འདི་དག་ལ་གོང་ཆེན་པོ་ཞེ་པོ་ཞིག་ནས་འདི་དཀའ་ངལ་ཆེ་བ། ད་འདི་མཚོ་ཐོག་ནས་འཁྱེར་ཡོང་བ་ཡིན་པ་ན་རང་བཞིན་གྱི་གོང་ཆུང་ཆུང་ཞེ་པོ་ཆགས་པ་དང་། ད་ལྟ་རྒྱ་གར་དང་རྒྱ་མིའི་ཅ་ལག་དེ་ཚོ་དེ་ལ་ཡ་གོང་ཆུང་ཆུང་ཆགས་དགོས་ཏེ་མཚོ་ཐོག་ནས་འབོར་ཆེན་པོ་མཉམ་དུ་འཁྱེར་ཡོང་དུས་འདི་གི་ཨ་ནི་ཁེ་ཕན་ཞེ་པོ་ཞིག་འདུག་དེ་འདྲའི་ལས་གཞི་གཅིག་རེད་འདུག་ད་གཉིས་པ་དེ་ག་རེ་ཟེར་ན་ད་ལྟ་སྲིང་བལ་ཡིན་ནའི་འདྲ་ཅ་ལག་ག་འདྲ་ཞིག་ནས་ད་བྷྲེན་ཌི་བཟོ་གི་འདུག་བྷྲེན་ཌི་བཟོས་འདི་ཨ་ནི་བྷྲེན་ཌི་ཟེར་ན་ད་ཅིག་ཅ་ལག་ལ་རེད། མིང་ཅིག་བཟོས་བྱས་ནས་ཨ་ནི་དེའི་ཅ་ལག་སྤུས་ཀ་ཡག་པོ་བཟོས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡིན་དེ་ཁྲོམ་ར་རྒྱ་ཆེན་པོ་དེ་འདྲ་ཨ་ནི་ད་ང་ཚོ་བོད་པའི་གི་ཅིག་ལག་ཤེས་ཙམ་མ་ཡིན་པའི་གི་སྤྱིར་བཏང་གྱོན་ཆས་རིགས་ཡིན་ནའི་འདྲ་ཅ་ལག་ག་འདྲ་ཞིག་ཡིན་པ་ཡིན་ན་ད་ཅིག་ང་ཚོ་གཞིས་ཆགས་ལ་ཡ་ཕ་གིར་བཟོ་ཐུབ་པའི་གི་ཅ་ལག་ཅིག་དེ་བ་ལ་ཡ་མིང་བཟོས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་གོང་ཚད་ཡག་རག་ཡག་གི་ཨ་ནི་རང་བཞིན་གྱི་དེ་ཚོང་འགྲོ་སྟངས་ཤིག་རེད་འདུག་དེ་འདྲའི་གི་ཨ་ནི་ཐོག་ལས་ང་ཚོ་ད་ལྟ་གྲོས་བསྡུར་བྱེད་དགོས་ཞུ་ཡ་ཡིན། ལགས་རེད། ད་རྒྱ་གར་ནང་ལ་ཡ་དཔལ་འབྱོར་གྱི་ལས་གཞི་གསར་པ་འདུག་བསམ་གནང་དུས་དེའི་ནང་ལ་ཡ་ད་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་མ་དངུལ་འཛུགས་འཇོག་བྱས་པ་ཡིན་ན་ཨ་ནི་དེ་ཚོ་ལ་ཅིག་གི་ཉེན་ཁ་ཡོང་ཡ་ད་དཔེར་ན་ད་དེའི་མི་སེར་དེ་རྒྱ་གར་གྱི་མི་སེར་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཡང་དངུལ་དེ་ཕར་དབོར་བ་ཡིན་ན་ཕ་ནས་ཕར་རྗེས་མ་མ་རྩ་ཆེན་པོ་ཅིག་བཙུགས་ཚར་དུས་དེའི་ཐོག་ནས་ཡང་ཅིག་གི་ཚུར་རག་ཡ་ད་དེ་ཚོའི་ཐོག་ལ་དཀའ་ངལ་འཕྲད་དེ་འདྲ་གི་གནས་ཚུལ་ཡོང་གི་རེད་དགོངས་ཀྱི་ཡོད་ན། རེད་མ་རེད། ད་དེ་འདྲ་འདི་ཁོ་རང་སྡེ་ཚན་གཉིས་ཆགས་ཀྱི་རེད་དེ། ད་དེ་ལ་ཡ་ག་རེ་ཟེར་ན་ཊེ་ཌིང་ལབ་ཀྱི་རེད་བ་ལ། ཅ་ལག་དེ་ཕ་ནས་རྒྱ་གར་ནས་ཚུར་ཉོས་བྱས་ནས་བཙོང་ཡ་རེད། ཕ་གིའི་འདི་ཁོ་རང་ཡང་རྒྱལ་སྤྱིའི་ཁྲིམས་ཐོག་ནས་ཅ་ལག་དངུལ་ཕར་འགྲོ་གི་རེད་མ་གཏོགས་དེ་ནས་སྒེར་གྱི་ཐོག་ནས་འགྲོ་གི་མ་རེད་དེ། དེ་ལ་ཡ་ཚོང་འབྲེལ་དེ་ཚོང་སྡེ་ཚན་འདི་གིས་ཨ་ནི་ཨིམ་པོར་ཊི་ཚུར་ཕྱི་ལོགས་ཚུར་ཉོ་ཡ་གི་ལས་གཞི་གཅིག་བྱས། ཨ་ནི་ཕ་ནས་ཚུར་ཨེགས་པོར་ཊི་ཕྱི་ལ་བཙོང་ཡ་གི་ལས་གཞི་བྱས། ཨ་ནི་ཁོ་དེ་བཟོ་གྲྭ་གཉིས་བར་ལ་ཡ་འདུག་ལས་གཞི་བརྩམས་དུས་དེ་ཁོ་འཛམ་བུ་གླིང་འགྲོ་སྟངས་བྱས་ནས་གནད་འགག་གང་ཡང་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་དེ་ལ་ཡ་ཚོགས་པ་འདི་གི་ཚོགས་མི་དེ་ནི་དེ་མི་མང་དེ་ཆགས་བསྡད་ཀྱི་མ་གཏོགས་ཅིག་ཡང་མི་མང་གི་དངུལ་དེ་ཐད་ཀར་འདུག་འགྲོ་གི་མ་རེད། དེ་ཚོགས་པའི་གི་ནི་དེབ་སྐྱེལ་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་རེད། འགྲོ་བ་ཡིན་ན་ཁོ་རང་བཞིན་དཀའ་ངལ་ཡོད་མ་རེད་ཞུ། ལགས་ལགས། ད་དུས་ཚོད་ཀྱི་ཆ་ནས་ད་རེས་འདུག་སེ་བྱས་བྱས་གླེང་མོལ་ཞུས་ཏེ་ད་ག་མཚམས་འཇོག་ཞུ་དགོས་བྱས་སོང་། དངོས་གནས་བྱས་ན་ད་དུང་བཀའ་མོལ་བཀའ་འདྲི་ཞུ་ཡ་མང་པོ་འདུག་ཨ་ནི་དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ཡང་མི་ཚོས་མཁྱེན་འདོད་ཡོད་མཁན་ཡིན་ན་ཡང་དྲ་རྒྱ་དེ་འདྲའི་གཟིགས་ས་དེ་འདྲ་ཡོད་ན་དེ་མཐའ་མ་དེ་ལ་གསུང་རོགས་གནང་། ག་པར་གཟིགས་དགོས་ཀྱི་རེད། ང་ཚོ་དྲ་རྒྱ་ཁ་ཤས་ཤིག་ཡོད། ད་གཙོ་བོ་དེ་ང་ཚོ་མཉམ་འབྲེལ.com་ལ་ནི་NYAMDEL.com། མཉམ་འབྲེལ.com་དེ་ཡིན། ང་ཚོའི་ད་ལྟ་མགྲོན་ཁང་རིགས་ཅིག་ཡོད་རེད། ཧོ་ཊེལ་ཊི་བེཊ་ལབ་ནས། དེ་ཚོ་ཡིན་པ་ན་ཧོ་ཊེལ་ཊི་བེཊ་S་བྱས་ཨ་ནི་.com། ཨ་ནི་ད་དུང་ཊི་བེཊ་མོལ་ཡིན་པ་ན་tibetmall.in་ལབ་ནས་དེ་འདྲས་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་དབང་འདུས་ལགས། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་རེད། ཨ་ནི་བཀྲ་ཤིས་དབང་འདུས་ལགས་དེ་རིང་ང་ཚོའི་ཨ་ནི་དེ་རླུང་འཕྲིན་ཁང་ལ་ཡར་ཕེབས་བྱས་ཨ་ནི་བོད་པའི་སྤྱི་མཐུན་མཉམ་འབྲེལ་གྱི་ཕྱག་ལས་གནང་ཕྱོགས་ད་ག་ནང་བཞིན་མ་འོངས་ཀྱི་ཨ་ནི་ལས་འཆར་གྱི་སྐོར་ལ་ཡ་ཨ་ནི་གནས་ཚུལ་དེ་ག་དེ་མར་འགྲེལ་བཤད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།